ས་ར་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ཁ་སང་སྔོན་མ་ཞིག་ལ་བོད་ཀྱི་ཆུ་བོ་ཆེན་པོ་བརྒྱད་ཀྱི་ངོ་སྤྲོད་ཅིག་ཞུ་གི་ཡིན་ཟེར་ནས་ཞུ་བ་ནང་བཞིན་སྨད་ཀྱི་ཆུ་བོ་ཆེན་པོ་བཞི་གི་སྐོར་དེ་གང་ལ་གང་འཚམ་ཞུས་ཟིན་པ་རེད། ད་སྟོད་ཀྱི་ཆུ་བོ་ཆེན་པོ་བཞིའམ་ཁམས་པའི་ཆུ་བོ་རྣམ་བཞི་གི་ནང་ལོགས་ནས་ཡར་ཀླུང་གཙང་པོའི་སྐོར་དེ་རྦད་ཙམ་ཅིག་ཞུས་ཟིན་པ་ཡིན། གཞན་པ་དེ་ཚོ་དེ་ཆུ་འགོ་དེ་བོད་ལ་ཐུག་པ་མ་གཏོགས་དམིགས་བསལ་གྱི་ད་ཕན་ཐོགས་དང་འཕྲིན་ལས་རྒྱས་ས་འདྲ་བོ་དེ་རྒྱ་གར་དང་པ་ཀི་སི་ཐན་འདི་ཚོ་ནང་ཡིན་དུས་ཞེ་པོ་གལ་ཆེན་པོ་གང་མི་འདུག་བསམ་ནས། དེ་འདྲའི་འདྲ་བོ་ཅིག་ལྷག་སོང་། ཡིན་ན་ཡང་ད་དེ་ཚོའི་འགོ་ཁུངས་འདྲ་བོ་དེ་ག་འདྲས་ག་འདྲས་ཟེར་ནས་ད་གངས་རིན་པོ་ཆེའམ་མ་ཕམ་གཡུ་མཚོ་གི་ཕྱོགས་བཞི་ནས་བབས་རེད་ཟེར་དུས་ངོ་སྤྲོད་འདྲ་བོ་ཅིག་བྱེད་ཤོག་ཟེར་ནས་ད་མཆན་ཡང་ནས་ཡང་དུ་འདེབས་བསྡད་ཀྱི་འདུག་དེ་ཡིན་དུས་ངས་ཏོག་ཙམ་ཅིག་ཞུ་ཡ་ཡིན། དེ་ཞུ་ཡག་གི་ཆེད་དུ་ད་ས་ཁྲ་འདི་སུས་བཟོས་ཡིན་ན། འདི་གཙོ་བོ་ཆུ་དང་འབྲེལ་ནས་སྟབས་བདེ་པོ་འདྲ་བོ་ཅིག་བཟོས་ཀྱི་འདུག་བ། འདི་ལ་ཅིག་གཟིགས་པ་ཡིན་ན་ད་ཁམས་པའི་ཆུ་བོ་རྣམ་བཞི་ཟེར་དུས་འདི་བ་འགྲོ་དགོས་ཀྱི་ཡོད་རེད། ད་འདི་གི་ནང་ལོགས་ལ་ཆུ་ལྔ་ཐམ་པ་འདུག་བ། ཡིན་ན་ཡང་ད་ང་ཚོ་ཁམས་པའི་ཆུ་བོ་བཞི་ཟེར་གཙོ་བོ་བཞི་ཞིག་ཡོད་རེད། བཞི་གི་ནང་ལོགས་ནས་ཡར་ཀླུང་གཙང་པོ་རྟ་མཆོག་ཁ་བའི་ཤར་དུ་བབས་པ་དེ་ཞུས་ཟིན་པ་དེ་བྱས། དེ་ནས་བྱང་དུ་བབས་པ་དེ་སེང་གེ་གཙང་པོ། ད་ལྟ་དབྱིན་ཇི་གི་ནང་ལོགས་ལ་ད་ཨིན་ཌས་ཟེར་བྲིས་ཀྱི་འདུག་བ། དེ་གི་གཤམ་དེ་ནས་སུ་ཏ་ལེ་ཇི་ལབ་གི་མེད་འགྲོ། ཅེས་ལབ་གི་འདུག་བ། ད་དེ་ང་ཚོས་གླང་ཆེན་ཁ་འབབ་ཟེར་གི་ཡོད་རེད། ད་དེ་གི་འོག་ལ་ཆུ་གཉིས་འདུག་བ། ཨ་ནི་གངྒཱ་ཟེར་ཡ་དེ་དང་ཨ་ནི་གཅིག་དེ་ཀོ་ནལ་འདྲ་བ་ཅིག་བྲིས་ཀྱི་མི་འདུག་ཀོ་ནལ་ལས་ན་ཅིག་ཡིན་ས་རེད། ངས་ཡག་པོ་མཐོང་མི་འདུག་འོ་དེ་གཉིས་རེད། ད་དེ་གཉིས་ཀྱི་ནང་ལོགས་ནས་ད་གངྒཱ་དེ་ཏོག་ཙམ་རྩོད་གཞི་ཆེ་འདྲ་བོ་ཆགས་བསྡད་ཀྱི་འདུག་གཞན་པ་ནེ་པ་ལི་གི་ས་ཐོག་ནས་མར་བབས་ཡོང་མཁན་དེ་ལ་ང་ཚོ་བོད་ཀྱི་རྨ་བྱ་ཁ་འབབ་ཟེར་ཡ་དེ་རེད། སྤུ་ཧྲེང་ནས་མར་བབས་ཡོང་མཁན་དེ། དེ་དང་ད་གངྒཱ་བརྩིས་པ་ཡིན་ན་སྟོད་ཀྱི་ཁ་འབབ་ལྔ་ཆགས་ཀྱི་འདུག་བ། འདི་ས་ཁྲ་དང་བལྟས་ཡ་ཡིན་ན། དེ་ཚོ་དེ་ཡིན་དུས་འདི་ལ་རྙོག་དྲ་འདྲ་བོ་ཏོག་ཙམ་ཡོད་རེད་དེ། དང་པོ་ད་མདོ་དོན་འདྲ་བོ་དེ་འདུག་སེ་བྱས། ད་འདི་ས་ཁྲ་དེ་ཅིག་གཟིགས་ཤོག་དང་དེ་ཏོག་ཙམ་ཞིབ་ཚགས་པོ་འདྲ་བོ་ཅིག་འདུག་ད་ཡར་ཀླུང་གཙང་པོ་དེ་ཞུ་མི་དགོས་པ་བྱས། དེ་གི་འགོ་ཁུངས་གཙང་གི་བྱེ་མ་གཡུང་དྲུང་བྲག་རི་རྟ་མཆོག་གི་ཁ་འདྲ་བ་ནས་མར་བབས་ཀྱི་ཡོད་རེད་ཟེར་ནས་སྔོན་མ་ཅིག་ཞུས། སྔོན་མ་ངས་ཞུ་བའི་སྐབས་སུ་ཡར་ཀླུང་གཙང་པོ་གི་ནང་ལོགས་ལ་ཆུ་ཆེ་ག་རེ་ག་རེ་གཏོང་གི་རེད་ཟེར་ཡོང་དུས། མདོ་གཞུང་གཙང་པོ་དང་གཙང་གི་ཉང་ཆུ་དང་ལྷ་ས་གི་ནི་སྐྱིད་ཆུ་དང་ཀོང་པོ་གི་ཉང་ཆུ་དང་དེ་ནས་ཕ་ལོང་གཙང་པོ་དང་ཡིད་འོང་གཙང་པོ་དང་ད་དེ་ནས་ངས་མང་པོ་ཅིག་བཤད་ཡོད་རེད་བ། སྐབས་དེ་དུས་སྤོ་སྟོད་ཀྱི་ཆུ་དང་སྤོ་སྨད་ཀྱི་ཆུ་ཟེར་ཡོང་དུས་ངས་སྤོ་སྟོད་སྨད་གཉིས་དེ་ནོར་བསྡད་ཤག་འོ་དེ་ངས་གཞུག་ལ་ཧ་གོ་སོང་། ད་ལྟ་ཡང་དེ་སྤོ་སྟོད་སྤོ་སྨད་གཉིས་དེ་ང་འཁྲུག་འགྲོ་འགྲོ་བྱེད་ཀྱི་འདུག་དེ་གང་ལྟར་སྐབས་དེ་དུས་ངས་ག་རེ་ལབ་འདུག་ན་དེ་ལྡོག་ཕྱོགས་དེ་རེད་ཤག་ཟེར་ནས་དེ་གསལ་བཤད་ཅིག་བྱས། ད་འདི་གི་ནང་ལོགས་ལ་གླང་ཆེན་ཁ་འབབ་དང་སེང་གེ་ཁ་འབབ་དེ་ཚོ་དེ་གསལ་གྱི་མི་འདུག་སྟེ། ང་ཚོ་རྙོག་དྲ་ཆེ་ཤོས་གངྒཱ་དང་རྨ་བྱ་ཁ་འབབ་གཉིས་འདི་ད་འདི་གི་ནང་ལོགས་ནས་གསལ་པོ་ཆགས་ཐུབ་ཡ་འདྲ་བོ་ཅིག་རེད་ཤག་ང་ཚོ་གི་རྨ་བྱ་ཁ་འབབ་ཟེར་དེ་འདི་ལ་ལབ་ཡོད་རེད། འདི་སྤུ་ཧྲེང་རྫོང་ནས་རྨ་བྱ་ཁ་འབབ་སྤུ་ཧྲེང་ཡུལ་ནས་བབས་སེ་འདུག་སེ་མར་བབས་ནས་ནེ་པ་ལི་གི་ས་ཆ་ལ་བབས་ནས་ནི་མར་བབས་ཀྱི་འདུག་ད་གངས་རིན་པོ་ཆེ་དེ་ད་ཚོད་དཔག་བྱས་པ་ཡིན་ན་འདི་བ་ཅིག་ལ་ཡོད་རེད། བྱས་ཙང་ཡར་ཀླུང་གཙང་པོ་དེ་ཤར་ནས་བབས། རྨ་བྱ་གཙང་པོ་དེ་ལྷོ་ནས་བབས་ཀྱི་ཡོད་རེད། ད་ཁ་ཤས་ཀྱིས་རྨ་བྱ་གཙང་པོ་དེ་གངྒཱ་རེད་ཟེར་གྱི་ཡོད་རེད། གངྒཱ་དེ་འདི་རེད། ད་འདི་གངྒཱ་གི་ཆུ་འགོ་དེ་ཁོ་ཚོ་འདི་བཞག་འདུག་བ། ད་གངྒཱ་གི་ཆུ་རྒྱུད་དེ་འདུག་སེ་ཅིག་བཏགས་འདུག་སེ་བཏབ་ཡོང་ན་མ་གཏོགས། ད་གངྒཱ་དེ་ར་ཅིག་མ་སྤྲད་པ་ཡིན་ན་ད་དེ་འཁྲུག་འགྲོ་གི་རེད། འདི་གངྒཱ། འདི་བ་ནས་ཡ་མུ་ན་དེ་གཏོང་གི་འདུག་བ། ཡ་མུ་ན་དེ་འདི་རེད་ད། གངྒཱ་གི་ཆུ་རྒྱུད་དེ་ང་ཚོ་གི་ལག་པ་གཡོན་གྱི་ཕྱོགས་དེ་ལྡི་ལི་ནས་མར་བབས་ཡོང་མཁན་ཅིག་འདུག་བ། དེ་ལྡི་ལི་ནས་མར་བབས་ཡོང་མཁན་དེ་ཡ་མུ་ན་ཟེར། དེ་གི་མཆན་དེ་གངྒཱ་ཟེར། གངྒཱ་དེ་ནེ་པ་ལན་གྱི་ས་ཅིག་ནས་བབས་ཀྱི་མི་འདུག་བ། དེ་ནེ་པ་ལན་དང་རྒྱ་གར་གྱི་ས་མཚམས་དེ་འདི་ནས་འདུག་བ། དེར་དེ་ཐིག་འདུག་བ། ཚུལ་ཚུལ་ཧ་གོ་གི་རེད་བ། བྱས་ཙང་རྨ་བྱ་ཁ་འབབ་དེ་སྤུ་རང་ནས་ནེ་པ་ལི་གི་ས་ཆ་ནས་མར་འབབ་ཀྱི་འདུག་བ། རྒྱ་གར་གྱི་ས་ཆ་ལ་སླེབས་དུས་དེ་ཆུ་དེར་ག་ལབ་ཀྱི་རེད་ཟེར་ན། གངྒ་ར་ཟེར་གྱི་རེད། གངྒ་ར། གངྒ་མ་རེད་ད། གངྒ་ར། གངྒ་ར་དང་གངྒ་གཉིས་པོ་དེ་འདི་པ་ཊ་ན། བི་ཧར་གྱི་རྒྱལ་ས་པ་ཊ་ན་གི་ཡར་གྱི་འཁྲིས་དེ་ནས་གཞི་ནས་ཁོ་གཉིས་ཚུར་གཅིག་ལ་འདྲེས་ཡོད། གཅིག་འདྲེས་ཚར་དུས་དེ་གི་རྒྱབ་ལ་ཡང་མིང་དེ་གངྒ་ཟེར་གི་མིང་དེ་འཁྱེར་འགྲོ་གི་འདུག་བ། དེ་ཁའི་ཡན་ཆད་ཀྱི་ཁོ་ཆུ་དེ་གི་ད་མགོ་མཇུག་གི་རྒྱང་ཐག་འདྲ་བརྩི་བ་ཡིན་ན་70%ཡས་མས་ཀྱི་གངྒ་ཁོ་རང་ལོགས་ཀ་འབབ་ཀྱི་ཡོད་རེད། རྒྱ་གར་གྱི་ད་ལྟ་ཡུ་པི་བོད་ཀྱི་དེ་གི་རྒྱབ་ལོགས་ནས་གུ་གེ་གི་རྒྱབ་ལོགས་ནས་ཚུར་བབས་ནས་དེ་འདུག་སེ་བྱས་ནས་འདི་བ་སླེབས་དུས་དེ་ཡ་མུ་ན་དང་བསྡོམས། འདི་ཝཱ་ར་ཎ་སི་འདི་རེད། ད་འདི་ཝཱ་ར་ཎ་སི་ཟེར་བྲིས་ཡ་དེ་ཡང་འོག་ལ་མར་གོ་བ་རྒྱག་ཡོང་བ། ཝཱ་ར་ཎ་སི་དེ་འཁྲིས་ནས་གངྒ་འབབ་ཀྱི་ཡོད་རེད་བ། འོ་འདི་ནས་བྱས་ནས་ཨ་ནི་ཕར་པ་ཊ་ན་ག་ནས་གཞི་ནས་རྨ་བྱ་གཙང་པོ་དང་བསྡོམས་ཀྱི་ཡོད་རེད། རྨ་བྱ་ཁ་འབབ། དེ་ཚོ་གཅིག་དེ་རེད། ད་ཁ་ཤས་ཀྱིས་གླང་ཆེན་ཁ་འབབ་དེ་གངྒ་རེད་ཟེར་ལབ་ཀྱི་ཡོད་རེད། གླང་ཆེན་ཁ་འབབ་འདི་ནང་མི་འདུག་སྟེ། གངས་རིན་པོ་ཆེ་གི་ནུབ་ཕྱོགས་ནས་འབབ་ཀྱི་ཡོད་རེད། ད་ཁ་ཤས་ཀྱིས་མ་ཧཱ་ཡོན་ཚོ་ལ་གཏུག་གི་ཡོད་རེད་དེ། ཁྱད་པར་ཆེན་པོ་གང་ཡང་ཡོད་མ་རེད། ང་ཚོ་བོད་ཀྱི་ས་ཆ་གཅིག་གི་ད་ལྟ་གུ་གེ་ནས་མར་བབས་ཡོང་མཁན་གྱི་ཆུ་དེ་རེད། གུ་གེ་ནས་ཕར་བབས་ནས་ད་ལྟ་ཨུ་ཏ་ར་ཁན་ལ་འབབ་ཀྱི་ཡོད་མ་རེད། གངྒ་ཨུ་ཏ་ར་ཁན་ནས་མར་འབབ་ཀྱི་ཡོད་རེད་བ། ཨུ་ཏ་ར་ཁན་མངའ་སྡེ་ནས་ཡར་སོང་བ་ཡིན་ན་ཧི་མ་ཅལ་སླེབས་ཀྱི་རེད་བ། བྱས་ཙང་གླང་ཆེན་ཁ་འབབ་དེ་ཧི་མ་ཅལ་ནས་ཕར་ནི་པ་ཀི་སི་ཐན་ལ་བབས་ནས་སེང་གེ་གཙང་པོ་ལ་ཨིན་ཌ་སི་ཟེར་དེར་ཕར་བསྡོམས་འགྲོ་གི་ཡོད་རེད། འདུག་སེ་ད་ངའི་ཚོད་དཔག་རེད་ད། འདུག་སེ་བྱས་ནས་ཕར་བབས་འགྲོ་ཡ་དེ་སེང་གེ་ག་རེ་ཟེར། གླང་ཆེན་ཁ་འབབ་ཟེར། དེ་གུ་གལ་ས་ཁྲ་ཁོ་རང་ནང་དབྱིན་ཇི་དང་རྒྱ་ཞིག་ཁྱོན་ཡོངས་ནས་ཁོ་དེ་གླང་ཆེན་རི་བར་ཟེར་བྲིས་ཡོད་རེད། བྱས་ཙང་དེ་གངྒ་རེད་མ་སོང་ཨ། ད་རྨ་བྱ་ཁ་འབབ་དེ་གངྒ་རེད་མ་སོང་ཨ། ད་གངྒ་དེ་འདི་ལ་ངོས་འཛིན་བྱེད་ཀྱི་རེད། ད་འདི་ག་རེ་ཟེར་ན་ང་ཚོ་བོད་པ་གི་ལོ་རྒྱུས་ཀྱི་ནང་ལོགས་ལ་སྤྱིར་བཏང་གི་ཆུ་བཞི་དེ་ཚོ་གི་མིང་དེ་ཏོག་ཙམ་ཏོག་ཙམ་འཁྲུག་ཡོད་རེད་དེ། འཁྲུག་ས་ཆེ་ཤོས་དེ་གངྒ་དེ་ངོས་མ་ཟིན་ནས་ནི་འཁྲུག་བསྡད་ཡོད་རེད། ང་རང་ཚོ་ཁ་ཤས་ཀྱིས་ཅིག་མདོ་ལུང་དང་མདོ་བ་དེ་དེ་འདྲ་ཅིག་ལུང་དྲང་གི་རེད་དེ། མདོ་ལུང་དང་མདོ་བ་དེ་ཚོ་ཡང་ནང་མཐུན་པ་གཅིག་ཡང་ཡོད་མ་རེད། བོད་པ་རང་གིས་བཤད་བཞག་པ་དེ་ཚོ་ཡང་མཐུན་པ་གཅིག་ཡང་ཡོད་མ་རེད། དེ་ཡིན་དུས་ད་ལྟ་ཡོངས་གྲགས་ཀྱི་གུ་གལ་གྱིས་བྲིས་བཞག་པ་འདི་ད་ཁོ་འགྲོ་སྟངས་གཅིག་གི་ཐོག་ནས་ཆུ་ག་རེ་ཡིན་ན་ས་གནས་རང་གི་མི་གིས་གང་ཤེས་པ་དང་གང་ལབ་པ་དེ་གཞི་ལ་བཞག་པའི་ཐོག་ནས་མར་ཡོང་གི་ཡོད་རེད་བ། ལྷག་པར་དུ་ད་རྒྱ་གར་གྱི་གངྒ་ཟེར་ཡ་དེ་འདི་ལ་ངོས་འཛིན་བྱས་བསྡད་པ་རེད། ད་ལྟ་བར་དུ་གངྒ་ཟེར་ཡ་དེ་འཛམ་བུ་གླིང་སྐད་གྲགས་ཆེན་པོ་བཟོ་ཡོང་མཁན་དེ་རྒྱ་གར་རེད་དེ་ཡོད་རེད་བ། བྱས་ཙང་ད་གངྒ་ངོས་འཛིན་དེ་རྒྱ་གར་ནོར་དུ་ཡོད་རེད། ང་ཚོ་དེ་ཡིན་ཟེར་གི་ན་ད་དེ་སུ་གཅིག་གི་ཨམ་ཅོག་ལ་འགྲོ་བའི་སྐད་ཆ་ཅིག་ཆགས་ཀྱི་ཡོད་མ་རེད། ད་གླང་ཆེན་ཁ་འབབ་དང་རྨ་བྱ་ཁ་འབབ་རེད་ཟེར་མཁན་དེ་ཚོ་གིས་ད་གངྒ་དེ་ཕྱོགས་རྒྱ་གར་བྱང་ཕྱོགས་དེ་གི་ཕྱོགས་ནས་མར་བབས་འོང་གི་ཡོད་པ་དེ་ཧ་གོ་བྱས། སྟོད་དེ་ནས་ཆུ་གཅིག་དེ་གི་ཕྱོགས་ལ་མར་རྒྱུག་གི་ཡོད་ན་ཡང་རི་སྐོར་མཐའ་སྐོར་སླེབས་འོང་དུས་ཆུ་གཅིག་མཐོང་ན་འོ་ད་དེ་མེད་འགྲོ་བསམ། དཔེར་ན་ང་ཚོ་བོད་ཀྱི་ཆུ་དེ་ཚོ་ཡང་བོད་ཁམས་ཕྱོགས་ཀྱི་ཆུ་དེ་ཚོ་དབུས་ལ་བཞུགས་མཁན་གྱི་མཁས་པ་དེ་ཚོས་བྲིས་འོང་དུས་ད་རྦད་དེ་ནོར་བསྡད་ཡོད། ཁ་ནང་ལོ་ཙཱ་བ། དཔེ་མཁས་པ་རེད་བ། ལོ་ཙཱ་བ་བྱས། ཨ་ནི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ཐུགས་སྣང་ཆེན་པོ། ག་རེ་ཟེར། ཐུགས་སྣང་ཆེན་པོ། ཁོང་གིས་ཆུ་བཞི་སྒང་དྲུག་གི་ད་ཆུ་བཞི་དེ་ཤེས་ཡོང་རེད་བ། སྟོད་ནས་རྒྱལ་མོ་རྔུལ་ཆུ་ཟེར་ཡ་དེ་མར་འགྲོ་དུས་ཕ་རོལ་གྱི་ནི་ངོམ་ཆུ་ལབ་གི་རེད་ཟེར། དེ་ནས་མར་མར་སོང་ན་ཨ་ནི་རྫ་ཆུ་ལབ་འགྲོ་གི་རེད་ཟེར། དེ་གསུམ་དེ་ཆུ་གཅིག་གི་རྒྱུན་ཡིན་པ་ཁོང་གིས་བྲིས་བཞག་ཡོད་རེད། དེ་ག་རེ་ཟེར་ན་ད་ཆུ་དེ་ཤ་རེ་རྒྱུན་ནས་འགྲོ་མྱོང་མེད་ཡིན་ཙང་ད་ཁོ་དེ་འདྲའི་འདྲ་བ་ཅིག་མ་མེད་འགྲོ་བསམ་པའི་ཐོག་ནས་ལབ་ཀྱི་ཐུབ་ཀྱི་ཡོད་རེད་བ། ད་ད་ལྟ་ང་ཚོ་གླང་ཆེན་ཁ་འབབ་གངྒ་རེད་ཟེར་ཡ། ད་ནེ་ཚོ་རྨ་བྱ་ཁ་འབབ་གངྒ་རེད་ཟེར་ཡ་དེ་ཚོ་དེ་ད་དེ་གི་བཟོ་ལྟ་འདྲ་བོ་ཆགས་བསྡད་ཡོད་རེད་མ་གཏོགས་ཀྱི། ད་གངྒ་གི་བདག་པོ་རྒྱ་གར་ནོར་རེད་ང་ཚོ་ཡིན་ཟེར་ནས་ད་ངས་བལྟས་ཡ་ཡིན་ན་ལབ་ས་འགྲོ་གི་མ་རེད་བསམ་གི་འདུག་སྔོན་མ་ངས་ཁྲ་མོ་གླིང་གི་གཏམ་རྒྱུད་གླིང་སྒྲུང་གི་ནང་ལོགས་ལ་གུ་གལ་ས་ཁྲ་དང་མ་མཐུན་པ་དེ་འདྲ་བྲིས་ཀྱི་འདུག་གསུང་གི་འདུག་དེ་ངས་དེ་ཡང་ཁོ་གླིང་སྒྲུང་གནའ་སྔ་མོ་གི་གཤིས་ཀ་འདྲ་བོ་ཅིག་གི་ཐོག་ནས་བཤད་ཡོང་དུས། གངས་རིན་པོ་ཆེ་དཀར་ཆག་ལ་སོགས་པ་གི་བཤད་སྟངས་གཞི་བཞག་འདྲ་བོ་ཅིག་བྱས་ནས་ངས་མར་བློ་དེ་ལེན་ནས་སྐབས་དེ་དུས་ཀྱི་མི་གི་ངོས་འཛིན་དེ་འདྲ་ཅིག་རེད་མདོག་མདོག་འདྲ་བོ་ཅིག་ བསྟན་ཡ་ལ་ཁྱད་པར་ཡོད་རྒྱུ་རེད་བསམ་སྟེ་གཅིག་བྱས་ན་དེ་ངས་ཡང་འགྱུར་བ་བཏང་ནས་ད་དེང་སང་ཡོངས་གྲགས་ཀྱི་འགྲོ་སྟངས་ཅིག་ཡོད་རེད་བ། དེ་དང་མཐུན་པ་བྱས་ནས་ཚུར་གླུ་ཚིག་ཁ་ཤས་ཅིག་བཅོས་བྱས་ན་འགྲིག་གི་རེད། དེ་བཅོས་དགོས་ལ་མེད་འགྲོ་བསམ་གི་འདུག་མ་གཏོགས་ཡང་དེ་མང་པོ་ཅིག་ལ་གོ་བ་ནོར་བ་དེ་འདྲ་སྤྲད་ཡག་གི་དེ་ཉེན་ཁ་ཡོད་དེ་ས་རེད། ཨ་ནི་ལྷག་པར་དུ་ད་ལྟ་སྒོར་སྒོར་གི་ས་ཁྲ་གི་ནང་ལོགས་ལ་སྐྱོན་ཆ་འདྲ་བ་གཅིག་འདི་ཡོད་རེད་ད། ཨོ་འདི་ཅི་ཟེར་ཞུ་དང་། འདི་ད་གངས་རིན་པོ་ཆེ་དང་མ་ཕམ་གཡུ་མཚོ་རེད་བ། ད་ནེ་པ་ལི་དང་རྒྱ་གར་གི་ས་མཚམས་འདི་ས་ཐིག་ཁྱེད་རྣམ་པས་ཧ་གོ་གི་འདུག་བ། ད་རྒྱ་གར་གི་ས་གི་ཀླད་འདི་ཆུ་གི་ནང་ལོགས་ནས་འདི་བལྟས་ཚེ་ག་རེ་ཟེར་གི་རེད། རྔོན་རྒྱག་ཆེ་བ་འདྲ་བ་ཅིག་འདུག་མང་པོ་ཅིག་གིས་འདི་གངྒཱ་རེད་བསམ་བསྡད་ཀྱི་འདུག་གངྒཱ་འདི་ག་ནས་བབས་ཡོང་གི་ཡོད་རེད་ཟེར་ན། ང་ཚོ་ཁ་གསལ་ཤོས་འདྲ་བོ་གཅིག་འདི་ཝཱ་ར་ཎ་སི་ནས་འདུག་བ། གངྒཱ་འདི་ཝཱ་ར་ཎ་སི་ནས་ཟུར་ནས་མར་བབས་ཀྱི་ཡོད་རེད་བ། ད་ཝཱ་ར་ཎ་སི་ནས་ཡར་དེད་སོང་ན་ད་ཆུ་དེ་ཏོག་ཙམ་ཅིག་མཐོང་གི་འདུག་བ། འདི་བ་སླེབས་དུས་ཡ་མུ་ན་དེ་སྡོམ་འགྲོ་གི་རེད། ད་ཚོད་ཚོད་ཀྱིས་སོང་བ་ནི་འདུག་སེ་བྱས་འདི་ལྡེ་ར་ལྡུན་འདུག་བ། ལྡེ་ར་ལྡུན་གྱི་འཁྲིས་དེ་ནས་ཨ་ནི་མར་བབས་ཡོང་གི་རེད། གངྒཱ་ར་ཟེར་ཡག་གི་ཆུ་དེ་སྤྱིར་བཏང་གི་ཆུ་བོ་མང་པོ་ཅིག་ནས་ཡོང་གི་ཡོད་རེད་དེ། ཚོད་དཔག་བྱས་པ་ཡིན་ན་ད་འདི་འདུག་སེ་བྱས་ནས་འདི་སྤུ་རང་། འདི་སྤུ་རང་རེད་བ། རྨ་བྱ་ཁ་འབབ་ཀྱི་རྒྱུན་འདི་ད་གངྒཱ་ར་ཟེར་ཡ་དེ་རེད། ཨོ་ཁོ་གཉིས་དེ་འདི་ནས་བསྡོམས་ནས་ཨ་ནི་གངྒཱ་ཟེར་ནས་མར་ཡོང་ནས་ཨོ་འདུག་སེ་བྱས་ནས་མར་བབས་འགྲོ་གི་ཡོད་རེད་བ། ཨོ་དེ་གི་ད་གནད་འགག་འདྲ་བོ་དེ་ཧ་གོ་དགོས་ཀྱི་རེད་ཤག་ཉེ་ཆར་ད་ཆུ་བཞི་གི་ངོ་སྤྲོད་བྱེད་ཀྱི་བ་དེ་ནི་ཁ་ཤས་མཐོང་སོང་། ད་འདི་གི་ཐོག་ནས་བལྟས་ཚེ་མགོ་ལོག་བཙལ་ཏེ་ཤོད་པའི་བཟོ་ནི་འདུག་དེ་ནས་ས་ཁྲ་འདི་ཅི་ཟིག་ཞུ་དོ། འདི་གངས་རིན་པོ་ཆེ་རེད། མཐོང་འདུག་ད་གངས་རིན་པོ་ཆེ་གི་ཕྱོགས་བཞི་ནས་ཆུ་བཞི་བབས་གི་རེད་ཟེར་ཡོང་དུས། ད་སེང་གེ་གཙང་པོ་མགོ་ཁུངས་འདི་འདི་ཐུག་བསྡད་ཡོད་རེད། དེ་ནས་གླང་ཆེན་ཁ་འབབ་དེ་ད་ལྟ་སྒོར་སྒོར་ས་ཁྲ་གཞི་བཟུང་བྱེད་ཡ་ཡིན་ན་འདི་ཐུག་བསྡད་ཡོད་རེད། གླང་ཆེན་ཁ་འབབ་དེ་ནུབ་ནས་བབས་ཀྱི་ཡོད་རེད། དེ་ནས་སེང་གེ་ཁ་འབབ་དེ་གངས་ཏི་སེ་གི་བྱང་ནས་བབས་ཀྱི་ཡོད་རེད། ད་དེ་ནས་འདི་ཡར་ཀླུང་གཙང་པོ་རེད། ཡར་ཀླུང་གཙང་པོ་གི་མགོ་ཁུངས་བྱེ་མ་གཡུང་དྲུང་། འདི་རྨ་བྱ་གཙང་པོ་གི་མགོ་ཁུངས་འདི་རེད། རྨ་བྱ་གཙང་པོ་བྱེད་དུས་ད་གངས་རིན་པོ་ཆེ་དེ་འདི་བྱེད་ཡོང་དུས་ཁོ་དེ་ཕྱོགས་བཞི་གི་ཆུ་བཞི་དེ་ཕལ་ཆེར་ཆགས་ཀྱི་འདུག་བ། ད་ཁ་ཤས་ཀྱིས་གླང་ཆེན་ཁ་འབབ་དེ་གངྒཱ་ཡིན་ཟེར་ཡ་དང་། ཁ་ཤས་ཀྱིས་རྨ་བྱ་ཁ་འབབ་དེ་གངྒཱ་ཡིན་ཟེར་ཡ། ད་གངྒཱ་དེ་དེ་གི་ནང་ལོགས་ལ་ཁ་འབབ་ཆུ་བཞི་གི་ནང་ལོགས་ལ་ཡ་བགྲངས་ཡོང་ཡ་གི་རིགས་ཅིག་ཡོང་གི་འདུག་བ། ད་ལྟ་རྒྱ་གར་གྱི་གངྒཱ་གི་མགོ་ཁུངས་དེ་འདི་ཡིན་ཟེར་གི་རེད། གངྒཱ་ཏི་རི་ཡིན་ན་ཆེ་ཟེར་གི་རེད། ཁོ་ཚོ་གི་འདི་བ་གཏོགས་རྒྱག་གི་རེད། སྤྱིར་བཏང་ཁོ་རང་ཚོ་འདི་མ་གཏོགས་གཏོགས་གི་མ་རེད། ད་དེ་ནས་ཆུ་དེ་ཚོ་གངས་ཀྱི་ལ་གཏུགས་པ་ཡིན་ན་འདི་ལ་ཚུར་ཐུག་བསྡད་ཡོད་རེད། ད་འདི་དེང་སང་གི་དབང་དུ་བྱས་པ་ཡིན་ན་བོད་ཀྱི་ས་ཁོངས་ཆགས་གི་མི་འདུག་ད་ས་ཁྲ་དེ་གའི་རིམ་པས་ཡར་ཆད་ནས་དེ་བྱས་འདུག་དགོས་ན་ང་ཚོ་དུས་ཚོད་དང་དེ་གའི་ཞེ་པོ་ཅིག་རྫོགས་འགྲོ་གི་རེད་བ། དེ་ནས་ཡང་བསྐྱར་ས་ཁྲ་ལས་ཀྲིག་གི་འདི་ཅི་ཟེར་ཞུ་ད་གངས་རིན་པོ་ཆེ་དེ་ཕལ་ཆེར་འདི་བ་བྱས་ལ་ཡོད་རེད། འདི་མ་ཕམ་གཡུ་མཚོ་རེད་བ། དེ་ནས་གཙང་གི་བྱེ་མ་གཡུང་དྲུང་འདི་བ་ཅིག་ལ་བྱས། འདི་མངའ་རིས་ཅི་ཅི་ཅི་ཟེར་གྱི་འདུག་དེ་ཡིན་ཡང་འདི་སྤུ་རང་རྫོང་རེད། སྤུ་རང་རྫོང་འདི་བ་ཅིག་ཡོད་རེད། སྤུ་རང་སྟག་ལ་ཀ། ད་འདི་ནས་མར་དེ་རྨ་བྱ་གཙང་པོ་དེ་བབས་ཀྱི་ཡོད་རེད། རྨ་བྱ་ཁ་འབབ། རྨ་བྱ་ཁ་འབབ་ཀྱི་ཆུ་རྒྱུན་དེ་གི་ཆུ་བོ་དངོས་གནས་ཡར་དེད་སོང་བ་ཡིན་ན་རི་འདི་བ་ཅིག་ཐུག་གི་ཡོད་རེད། ད་འདི་ནས་རྡོ་ཟེར་གྱི་ཁོ་མར་བབས་ཀྱི་འདུག་བ། ནེ་པ་ལི་གི་སར་ཐུག་འགྲོ་གི་ཡོད་རེད། དེ་ནས་སེང་གེ་ཁ་འབབ་དེ་ད་ནི་ང་མིག་གིས་ནོན་གི་མི་འདུག་དེ། གང་ལྟར་གངས་རིན་པོ་ཆེ་བྱང་ཕྱོགས་ནས་རྡོ་སུ་བྱས་ནས་མངའ་རིས་དགའ་ཐོག་ནས་བྱས་ནས་ལ་དྭགས་ལ་ཕར་བབས་འགྲོ་གི་ཡོད་རེད་བ། དེ་ནས་གླང་ཆེན་ཁ་འབབ་དེ་ཚོད་དཔག་བྱས་ཡོང་ཡིན་ན་འདི་བ་ཅིག་འཁེལ་གི་ཡོད་རེད། ད་གངས་རིན་པོ་ཆེ་གི་ནུབ་ཕྱོགས་ཀྱི་གངས་ཀྱི་ར་བ་འདྲ་བོ་ཅིག་ལ་ད་མཚོ་ཟེར་གི་མ་རེད། ཆུ་མིག་མཐོང་བ་རང་གྲོལ་ཟེར་ཁ་ཤས་ལབ་གི་ཡོད་རེད། ད་དེ་ནས་བབས་ནས་འདི་གོ་གེ་རེད། ད་གོ་གེ་ནས་མར་རྡོ་སུ་བྱས་ནས་ནི་ཧི་མ་ཅལ་ཕར་བབས་འགྲོ་གི་ཡོད་རེད་བ། དེ་གླང་ཆེན་ཁ་འབབ་ཟེར། ད་ཁ་འབབ་བཞི་དེ་རེད་སོང་། འདི་རྟ་མཆོག་ཁ་འབབ། སེང་གེ་ཁ་འབབ། གླང་ཆེན་ཁ་འབབ། རྨ་བྱ་ཁ་འབབ། ད་གང་ག་དེ་ད་ལྟ་རྒྱ་གར་ཁོ་རང་ཚོ་གི་ལབ་པ་ཡིན་ན་འདི་གངྒཱ་ཏིར་ཡ་ན་ཆེ་ཟེར་དེ་ཡིན་ཟེར་གོ། ད་འདི་ཁོ་རང་ཚོ་གི་འདི་ཀྲོ་རི་སི་འགྲོ་ས་ད་དེ་ནི་མང་པོ་བཟོས་ཡིན་འདུག་དེ་གི་རྟགས་དེ་ཤར་བསྡད་ཀྱི་འདུག་ད་དེ་ནི་ཡ་ཁོ་རང་ཚོ་གི་ཆུ་དེ་གི་དངོས་གནས་ཀྱི་གངས་གི་ཡོང་ས་གངས་རི་ལྟེ་བ་འདྲ་བོ་དེ་ད་ལྟ་འདི་ངོས་འཛིན་བྱེད་ཀྱི་འདུག་བ། འདི་ད་ལྟའི་ཆ་ལ་བོད་ཀྱི་ས་ཆ་རང་ཕར་ཚུད་ཀྱི་མི་འདུག་དེ་ནས་རྩ་བའི་གི་ད་ཆུ་དེ་ཚོ་མཐའ་ཡི་རྒྱ་མཚོ་ནང་ལ་ག་འདྲས་ཟེར་ནས་འདྲེས་ཀྱི་ཡོད་མེད་དེ་ས་ཁྲ་འདི་གིས་ཧ་གོ་ཐུབ་ཀྱི་འདུག་བ། ང་ཚོ་སྨད་ཀྱི་ཆུ་ཆེན་བཞི་དེ་བཤད་ཡོང་དུས་ཁོ་རང་རང་འབབ་ཀྱི་ཆུ་ཆེན་གཞན་དང་མ་འདྲེས་པ། ཁོ་རང་ལས་ཆེ་བའི་ཆུ་གཞན་དང་མ་འདྲེས་པ་ཤར་རེ་མཐའ་ཡི་རྒྱ་མཚོ་ནང་འགྲོ་ཐུབ་མཁན་ཅིག་དགོས་ཀྱི་ཡོད་ཟེར། འོ་དེ་ཆུ་ག་ཚོད་འདུག་ཟེར་ཡོང་དུས་ནི་རྒྱལ་མོ་རྔུལ་ཆུ་བྱས། རྫ་ཆུ་བྱས། འབྲི་ཆུ་བྱས། རྨ་ཆུ། འོ་དེ་བཞི་དེ་འདུག་ཟེར། ད་ད་ལྟ་སྟོད་ཀྱི་ཁ་འབབ་རྣམ་བཞི་ཟེར་དེ་ཚང་མ་རང་འབབ་ཀྱི་འགྲོ་མཁན་དེ་ཆུ་གཉིས་ཙམ་ཅིག་མ་གཏོགས་མི་འདུག་བསམ་འདུག་གཉིས་པོ་དེ་ག་རེད་ཟེར་ན་གཅིག་དེ་སེང་གེ་གཙང་པོ་རེད། ཨ་ནི་གཅིག་དེ་རྟ་མཆོག་ཁ་འབབ་རེད། གང་ག་དང་འདི་ཚོ་དེ་ཡང་ཚང་མ་དེ་མཐའ་སྔ་མ་འདི་རྟ་མཆོག་ཁ་འབབ་ལ་བསྡོམས་ནས་ནི་བྷང་གལ་གྱི་མཚོ་ཁོག་ལ་མར་བབས་འགྲོ་གི་འདུག་བ། རྟ་མཆོག་ཁ་འབབ་ཀྱི་ནང་ལོགས་ལ་ད་ཁ་འབབ་གཉིས་བསྡོམས་འགྲོ་གི་ཡོད་རེད། རྨ་བྱ་ཁ་འབབ་དང་རྟ་མཆོག་ཁ་འབབ་གཉིས། གང་ག་དང་བཅས་པ་དེ་རྟ་མཆོག་ཁ་འབབ་ལ་བསྡོམས་ནས་ནི་མར་བབས་བྱས། ཨ་ནི་ཁ་འབབ་གཞན་པ་གཉིས་དེ་ཁོ་སེང་གེ་གཙང་པོ་དེ་ཆེ་བ་ཡིན་ཙང་། གླང་ཆེན་ཁ་འབབ་དེ་ཆུང་བ་ཡིན་ཙང་སེང་གེ་གཙང་པོ་ལ་བསྡོམས་ནས་ནི་ཁོ་བསྡོམས་ཚར་བའི་རྗེས་སུ་མིང་དེ་སེང་གེ་གཙང་པོ་ཁུར་དགོས་ཀྱི་ཡོད་རེད། འོ་འདུག་སེ་བྱས་ནས་ཨ་ནི་ཨ་རབ་མཚོ་ཁོག་ལ་མར་བབས་འགྲོ་གི་འདུག་འོ་འདི་ཅི་ཟེར་ཤོག་ད་འདི་ཡག་པོ་འདུག་ད་དེ་ཆེར་བཏང་བ་ཡིན་ན་ཡང་ཁོ་པར་དེ་ཆུང་ཆུང་ཡིན་ཙང་གསལ་པོ་མེད་འགྱོ་འདྲ་བོ་ཅིག་ཆགས་འགྲོ་གི་འདུག་འདི་ནང་ལོགས་ནས་སུ་ཏ་ལའི་ཅི་ཡིན་ན་ག་རེ་ལབ་ཤོག་ན་ད་ངས་སྒྲ་དག་གི་ཡོད་མེད་མི་ཤེས། དེ་ང་ཚོ་བོད་ཀྱི་གླང་ཆེན་ཁ་འབབ་ཟེར་ཡ་དེ་རེད། གུ་གེ་ནས་བབས་ཡོང་གི་ཡོད་རེད། དེ་ནས་འདི་ནས་ཡ་མུ་ན་ཟེར་གྱི་འདུག་དེ་ལྡི་ལི་ནས་བབས་ཡོང་གི་ཡོད་རེད། དེ་གི་མཆན་དེ་གངྒཱ་ཟེར་ཡ་དེ་རེད། གངྒཱ་དང་ཡ་མུ་ན་གཉིས་བསྡོམས་ནས་ཝ་ར་ཎ་སི་དེ་གོག་ཡོད་ས་དེ་ཝ་ར་ཎ་སི་རེད། ནི་དེ་ནས་ཕར་བསྐྱོད་ནས་དེ་ནས་གངྒ་ར་ཟེར་རྨ་བྱ་ཁ་འབབ་དང་བསྡོམས་ས་དེ་ད་ལྟ་སྤང་ན་གི་ཡ་ཡི་དུ་ནས་བསྡོམས་ནས་མར་བབས་ནས་ཡར་ཀླུང་གཙང་པོ་དང་བསྡོམས་ནས་མར་བབས་འགྲོ་གི་རེད་བ། དེ་ནས་མདོར་བསྡུས་པ་ཡིན་ན་ཁ་འབབ་ཆུ་བོ་རྣམ་བཞི་གི་ངོས་འཛིན་དེ་ང་རང་ཚོ་བོད་པ་གི་གཞུང་ལུགས་ནང་ལོགས་དང་མདོ་རྒྱུད་ལ་ཁུངས་གཏུགས་པ་ཡིན་ན་མདོ་རྒྱུད་དེ་ཚོ་ཡང་ནང་ཁུལ་ལ་མཐུན་གི་མེད་པ་ཡིན་ཙང་ད་དེ་ཚོ་དེ་རྙོག་དྲ་ཚ་རུ་རེད། དེ་ལས་ང་ཚོ་འཛམ་གླིང་ཡོངས་གྲགས་དང་དངོས་གནས་ཀྱི་ཆུ་གཅིག་གི་མགོ་ནས་བརྒལ་བ་ལས་མི་འགྲོ་བསྡད་མཁན་གྱི་ཟིན་བྲིས་བཀོད་བཞག་པ་དང་གནམ་ཐོག་ནས་ཁོ་ས་ར་ལས་ཀྲི་གི་མར་པར་བརྒྱབ་བཞག་པ་དང་ཚན་རིག་དང་དེ་འདྲའི་གི་ཐོག་ནས་ཁོ་གཏན་ལ་ཕབ་བཞག་ཡ་ཅིག་ཡོད་རེད་བ། འོ་དེ་འདྲ་བོ་ཅིག་ངོས་འཛིན་བྱས་ན་ངས་ཡག་པོ་ཡོད་ས་རེད་ཟེར། ད་ད་ནི་ངས་བཤད་ཡ་ཤོར་ཤོར་དེ་གི་བཟོ་ལྟ་འདྲ་བོ་ཅིག་བྱས་ནས་བཤད་བཞག་ཡོད་རེད། གཞན་མང་པོ་ཤོད་ས་གང་མི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས།